རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་སྣེ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་མཛད་ཅིང་། འོས་བསྡུའི་ལས་རིམ་འདི་རྒྱ་གར་གྱི་དམངས་གཙོའི་རིན་ཐང་ལ་ཇི་ཙམ་སྲུང་བརྩི་བྱས་ཡོད་པ་མཚོན་གྱི་ཡོད་རེད་ཅེས་བཀའ་སློབ་སྩལ་འདུག། འཛམ་གླིང་གི་ཁོར་ཡུག་ཉིན་མོར་བོད་མི་ཚོས་ང་ཚོའི་ས་གཞི་ནི་ང་ཚོའི་མདུན་ལམ་ཞེས་པའི་འབོད་ཚིག་འཁྱེར་ཏེ་མཉམ་ཞུགས་གནང་འདུག། བོད་མདོ་སྨད་མཚོ་སྔོན་ས་ཁུལ་གྱི་མཚོ་ལྷོ་ཁུལ་བྲག་དཀར་རྫོང་པད་དཀར་གྲོང་རྡལ་ཉེ་འགྲམ་དུ་རྨ་ཆུ་གཙང་པོར་གློག་འདོན་ས་ཚིགས་རྒྱག་ཆེད་ཡུལ་དེའི་ཉེ་འགྲམ་དུ་ཆགས་ཡོད་པའི་ཨ་ཚོགས་དགོན་པའི་གནས་སྤོ་བྱེད་འགོ་ཚུགས་ཡོད་པ་བཞིན། དགོན་པའི་གྲྭ་ཤག་དང་ལྷ་ཁང་ཁག་གཏོར་བཤིག་གཏོང་གི་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་4པ་གནམ་གང་ཚེས་30དང་ཕྱི་ལོ་2024ཕྱི་ཟླ་6པའི་ཚེས་6གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་ཁོང་གིས་དབུ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པར་ད་རེས་རྒྱ་གར་གྲོས་ཚོགས་ཀྱི་འོས་བསྡུ་ཆེན་མོའི་རྒྱལ་ཁ་ཐོབ་པར་མ་འོངས་ལས་དོན་ལམ་ལྷོང་ལྡན་པ་ཡོང་བའི་ཐུགས་སྨོན་གནང་གི་ཡོད་པ། ཕྱི་ཟླ་6པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་འཚམས་འདྲིའི་གསུང་འཕྲིན་སྩལ་གནང་འདུག་ཅིང་། འཚམས་འཕྲིན་དེའི་ནང་རྒྱ་གར་གྱིས་འཛམ་གླིང་འདིའི་སྟེང་མང་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་འགན་འཁུར་བླངས་པ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ལ་ཐུགས་སྤོབས་དང་ཐུགས་དགྱེས་ཚོར་བྱུང་ཞེས་དང་། འོས་བསྡུ་ལས་རིམ་འདི་ཡིས་རྒྱ་གར་མི་མང་གི་མང་གཙོར་རིན་ཐང་ཇི་ཙམ་ཡོད་མེད་བརྡ་ལན་སྤྲད་ཡོད་པ་གསུངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་གནའ་སྔ་མོ་ནས་དར་བའི་འཚེ་བ་མེད་པ་དང་སྙིང་རྗེ་བཅས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་དཔལ་ཡོན་ཆེན་པོ་ཞིག་ཡིན་ཞིང་། འཛམ་གླིང་སྤྱི་ཚོགས་ཀྱི་ཁྲོད་འགོ་ཁྲིད་དུ་བརྩི་འཇོག་ཇེ་ཆེར་འགྲོ་བཞིན་ཡོད་པ་རེད་ཅེས་གསུངས་འདུག། ད་རེས་ཀྱི་གོ་སྐབས་འདིའི་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་བོད་མི་ཚོར་བཙན་བྱོལ་ནང་དུ་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུར་རོགས་འདེགས་གནང་བར་བཀའ་དྲིན་ཆེ་ཞེས་གསུངས་ཡོད་པ་རེད། ཐེངས་འདིའི་རྒྱ་གར་གྲོས་ཚོགས་ཀྱི་འོས་བསྡུ་ཆེན་མོའི་ནང་རྒྱ་གར་BJPཡིས་སྣེ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཚོགས་པར་འོས་གྲངས་293དང་། ཀོང་རེས་ཀྱིས་སྣེ་ཁྲིད་པའི་INDIAམནའ་འབྲེལ་ཚོགས་པར་འོས་གྲངས་232ཐོབ་ཅིང་། རྒྱ་གར་གྱི་གཞུང་བཙུགས་པར་གྲོས་ཚོགས་ཀྱི་ནང་དུ་ཞབས་སྟེགས་543ཡོད་པའི་ཁོངས་ནས་272ལོན་དགོས་ཀྱི་ཡོད་པ་རེད། ཡང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་སུ་འོས་བསྡུའི་རྒྱལ་ཁ་ཐོབ་པའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་མཛད་པར། སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞེས། Xདྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་མཛད་པའི་འཚམས་འཕྲིན་ནི་ང་ཚོར་མཚོན་ན་དོན་སྙིང་ཆེན་པོ་ལྡན་ཞིང་། དེ་ཡིས་ཁོང་ལ་སོ་སོའི་མངའ་སྡེའི་གཞུང་དང་སྙིང་ཉེ་བའི་མི་མང་ཆེད། སྔར་ལས་ལྷག་པའི་ལས་དོན་བྱ་རྒྱུར་དུས་རྟག་ཏུ་བློ་སྤོབས་འཕེལ་རྒྱས་ཡོང་གི་འདུག་ཅེས་བཀོད་གནང་འདུག། རྒྱ་ནག་ཏུ་ནང་པ་ཤུགས་ཆེ་ཡོད་པ་དང་བོད་ཀྱི་ནང་ཆོས་ལ་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པས། རྒྱ་ནག་ནང་དུ་ཐོས་བསམ་ཡ་མ་བྲལ་བར་ཡོང་ཐབས་བྱེད་དགོས་པ་ནི་ང་ཚོའི་ལས་འགན་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་གནང་བའི་ཉིན་གཉིས་པའི་ཐོག་བཀའ་སློབ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོ་བོད་མི་བཙན་བྱོལ་བ་ཚོའི་ནང་ལོགས་ལ་ཡ་ཅིག་གི་རིགས་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་ཅིག་གི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དེ་བརྒྱུད་ནས་རྒྱ་ནག་རང་ནང་ལོགས་ལ་ཡ་ཐོས་བསམ་ཡ་མ་བྲལ་བ་བྱས་ནས་འདུག་སེ་འགྲོ་ཡ་ཅིག་ཡོང་ཡ་ཅིག་དེ་ང་རང་ཚོའི་ད་ལས་འགན་རེད། འདིའི་ཡོང་སྟངས་ལ་འདུག་སེ་བལྟས་པ་ཡིན་ན་རྒྱ་ནག་ནང་ལ་ཡ་ནང་ཆོས་ཤུགས་ཆེན་པོ་དར་ཡ་ཅིག་དང་ནང་ཆོས་དེ་ཡ་རྩོད་པ་རྩོད་ནས་འགྲོ་ཡ་ཅིག་ཕལ་ཆེར་བཟོ་ལྟ་འདུག། གང་ལྟར་ཅིག་གི་བསྟན་པའི་ཞབས་འདེགས་རླབས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་རེད། རེད་དེ་ང་ཚོས་ད་གསར་གཏོད་རུ་བྱས་ནས་ཅིག་རྒྱ་ནག་ནང་ལ་ཡ་ད་ནང་ཆོས་རྩོད་པ་རྩོད་ནས་དེ་འདྲའི་གི་ཐོག་ནས་ཕར་འགྲོ་ཡག་རུ་ང་ཚོས་ཕར་མིག་ལྟོས་ཟེར་བ་རེད་པ། ད་ཕྱག་ལེན་རུ་དེ་ང་ཚོ་རིམ་པས་ཀྱི་བོད་སྐད་རྒྱ་རུ་སྐྱེ་ཐུབ་ཡག་བྱུང་ན་དཔེ་ཡག་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལྡེ་མིག་གི་བཀའ་ཁྲིད་གནང་སྐབས། བོད་མི་ཚོ་གི་ཆུང་ཆུང་གི་སྐབས་ནས་བསྡུས་གྲྭ་བློ་རྟགས་ལ་སོགས་པ་བློ་འཛིན་གྱིས། ནང་ཆོས་སློབ་གཉེར་བྱེད་པ་ནི་ནང་ཆོས་སློབ་གཉེར་གྱི་མིག་དཔེ་བཟང་བོ་ཟིག་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཀྱི་འདུག། ང་རང་ཆ་བཞག་ནས་ཏཱ་ལའི་བླ་མ་རེད་ཟེར་ནས་བཞུགས་ཁྲིའི་སྒང་ལ་བསྡད་ཀྱི་ཡོད་རེད་དེ། དཔེ་ཆ་སྐྱོར་དུས་ཙ་ནས་འོ་ད་ ཀླུ་རིགས་ཀྱི་སྡོམ་དང་སྟག་རིགས་ཀྱི་སྡོམ་དེ་ཚོ་སྤྲད་དེ་དཔེ་ཧུར་ཐག་པ་ཐག་སྐྱོར་བྱས་འདུག་སེ་ཡིན་ད། ཁོ་ཕན་ཐོགས་ཆེན་པོ་འདུག་ག་ཡག་པོ་འདུག་ག། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་གོ་སྒྲིག་གནང་བ་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིར། ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་བཞིན་རྒྱ་གར་ནང་གི་མཐོ་སློབ་ཁག་ཡང་བོད་མི་གི་སློབ་གྲྭ་ཁག་བཅས་ནས་བོད་རིགས་སློབ་ཕྲུག་1200་ལྷག་ཆེད་དུ་བཅར་ཡོད་པ་དང་། སློབ་ཕྲུག་ཁོང་རྣམ་པ་ཚོ་གིས་གོང་ས་མཆོག་གི་རྩ་ནས་གསུང་ཆོས་ཞུ་རྒྱུ་གི་སྐལ་བ་ལྡན་པ་ལ་རྗེས་སུ་ཡི་རང་དང་ཧ་ཅང་དགའ་ཚོར་ཆེན་པོ་ཡོད་པ་གི་སྐོར་རེ་བསམ་ཚུལ་འདི་འདྲ་ཟིག་གསུང་གི་འདུག། མང་ཤོས་དེ་ག་རེ་དགའ་བོ་བྱུང་སོང་ལབ་ན་སློབ་སྦྱོང་བྱེད་སྟངས་སྐོར་ལ་ཡ་དེ་བརྩོན་འགྲུས་བྱས་དེ་དང་ཨ་ནི་བློ་རིག་འཕེལ་ཆེད་དུ་ཡ་རྗེ་བཙུན་འཇམ་དཔལ་གྱི་གཟུངས་སྔགས་སྐྱོར་གསུང་གི་དང་འོ་དེ་ཡ་མང་ཤོས་ངས་སུ་ག་ལ་ཡིད་སྦྱང་ངེས་ར་བ་དེ། ཨ་ནི་གོང་ཞུས་ནམ་རྒྱུན་ནས་གསུངས་པ་ནང་བཞིན་ཨ་ནི་ང་ད་བོད་ཀྱི་རིག་གཞུང་དང་ཨ་ནི་ཆོས་སྐོར་ལ་ཡ་ཨ་ནི་ད་སེམས་ཤུགས་དམིགས་བསལ་ཅིག་སྐྱེས་ཨ་ནི་ཚོར་བ་འདི་ད་རིང་ཤུགས་ཆེན་པོ་བྱུང་སོང་ལགས། ང་སྤྱིར་བཏང་ནང་ཆོས་ལ་དེ་ད་ག་ལ་བར་དགའ་པོ་འདྲ་བོ་ཞིག་ཡོད་ར། བོད་པ་ཡིན་པའི་ཆ་ནས། ནི་ད་གོང་ས་མཆོག་གིས་ད་རིང་གསུངས་པ་ལྟར་ནི་ག་རེ་མང་པོ་ཞིག་གསར་པ་ཤེས་སོང་། ད་བརྟག་ཞིབ་ག་འདྲས་བྱེད་དགོས་ཡོད་མེད། ད་ནང་ཆོས་ལ་དད་པ་མེད་ཙམ་ཨ་ནི་དེ་སྐོར་ག་རེ་དཔྱད་པ་བྱེད་དགོས་ཡོད་དེ་ད་རིང་ངས་ཤེས་སོང་། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་1989་6་པའི་4་ཉིན་སློབ་ཕྲུག་གཙོ་བོར་གྱུར་པའི་རྒྱ་ནག་མི་མང་ཚོས། རྒྱ་ནག་དམར་ཤོག་གི་གཅིག་སྡུད་དབང་སྒྱུར་སྤྱི་ལ་ངོ་རྒོལ་དང་རྒྱ་ནག་ནང་དུ་དབང་འཛིན་གྱི་ལམ་ལུགས་ལ་བསྒྱུར་བཅོས་དགོས་པའི་དགོས་འདུན་བཏོན་ནས་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཏེ་ལོ་ངོ་35་འཁོར་བའི་ཉིན་མོར། འཛམ་གླིང་གང་སར་རྒྱ་རིགས་དང་བོད་མི། གཞན་ཡང་རྒྱ་ནག་དམར་ཤོག་གི་གཞུང་འཛིན་ལ་ངོ་རྒོལ་དང་སྐྱོན་བརྗོད་བྱེད་མཁན་ཚོས་རྣམ་པ་འདྲ་མིན་གྱི་ཐོག་ནས་ལས་འགུལ་སྤེལ་ཏེ་དྲན་གསོ་བྱས་ཡོད་པ་ལྟར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་བསྒྲགས་གཏམ་སྤེལ་བའི་ནང་། བོད་ཀྱི་སྐོར་ལ་ཡང་གླེང་སློང་གནང་འདུག། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས། 6་4་དོན་རྐྱེན་དེའི་ནང་འདས་གྲོངས་སུ་ཕྱིན་པའི་གྲངས་འབོར་ད་ལྟ་ཡང་གསལ་པོ་ཤེས་རྟོགས་མེད་ཅིང་། 1989་ཕྱི་ཟླ་6་པའི་ཚེས་4་ཉིན་དང་དེའི་སྐབས་སུ་དམར་བསད་བཏང་བ་དང་བཙོན་འཇུག་བྱས་པའི་མི་མང་རྣམས་ལ་གུས་འདུད་ཞུ་རྒྱུ་དང་། བོད་དང་ཤིན་ཅང་། ཧོང་ཀོང་ཚུད་པའི་འཛམ་གླིང་ཁྱོན་དུ་བཀག་སྡོམ་འོག་ཏུ་ཡོད་པའི་རང་དབང་གི་སྐད་སྒྲ་སྒྲོག་མཁན་ཚོར་གུས་འདུད་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་འདུག། རྒྱ་ནག་གཞུང་གིས་བོད་མདོ་སྨད་ཁོངས་སུ་ཚུད་པའི་མཚོ་སྔོན་ཞིང་ཆེན་ཟེར་བའི་མཚོ་ལྷོ་ཁུལ་བྲག་དཀར་རྫོང་སྤ་ཁ་གྲོང་རྡལ་གྱི་ཉེ་འགྲམ་དུ་རྨ་ཆུ་གཙང་པོར་ནུས་ཤུགས་གློག་འདོན་གྱི་ས་ཚིགས་འཛུགས་སྐྲུན་གྱི་ཆེད། ཡུལ་དེའི་ཉེ་འགྲམ་དུ་ཆགས་ཡོད་པའི་ཨ་ཚོགས་དགོན་པ་གནས་སྤོ་བྱེད་འགོ་ཚུགས་ཡོད་པ་བཞིན། ད་ལྟའི་ཆར་དགོན་པའི་གྲྭ་ཤག་དང་ལྷ་ཁང་ཁག་གཏོར་བཤིག་གཏོང་གི་ཡོད་ཅིང་། དེ་ཁུལ་དུ་དམ་དྲག་གི་གནས་ཚུལ་བཀོད་སྤེལ་མི་ཆོག་ཟེར་བཀོད་འདོམས་བྱས་འདུག། བསྟན་འཛིན་དོན་ཡོད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ཚོགས་དགོན་པ་དམ་དྲག་སྟངས་འཛིན་འོག་གཏོར་བཤིག་གནས་སྤོས་བྱེད་བཞིན་ཡོད་འདུག། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་བྲག་དཀར་རྫོང་སྤ་ཁ་གྲོང་རྡལ་ཉེ་འགྲམ་དུ་རྨ་ཆུ་གཙང་པོར་གློག་འདོན་ས་ཚིགས་རྒྱག་ཆེད་ཡུལ་དེའི་ཉེ་འགྲམ་དུ་ཆགས་ཡོད་པའི་ཨ་ཚོགས་དགོན་གནས་སྤོར་འགོ་བཙུགས་ཡོད་པ་བཞིན། ད་ལྟའི་ཆར་མུ་མཐུད་དགོན་པའི་གྲྭ་ཤག་དང་ལྷ་ཁང་ཁག་གཏོར་བཤིག་གཏོང་གི་ཡོད་པ་དང་། དགོན་པ་གཏོར་བཤིག་གཏོང་བཞིན་པ་བརྙན་དང་པར་སོགས་བླངས་མི་ཆོག་པ་མ་ཟད། མཚམས་མཚམས་ཉེན་རྟོག་པ་ཡོང་སྟེ་ལྟ་ཞིབ་བྱེད་བཞིན་ཡོད་པ་དང་། སྤྱི་ཟླ་5་པའི་ནང་ཡུལ་མི་ཞིག་གིས་དགོན་པའི་ལྷ་རྟེན་ཁག་གནས་སྤོར་བྱེད་བཞིན་པ་བརྙན་བླངས་པ་དེ་སྤྱི་ཚོགས་དྲ་ལམ་དུ་བརྒྱུད་སྤེལ་བྱས་རྐྱེན་འཛིན་བཟུང་དྲི་རྩད་སོགས་བྱས་ཏེ་གློད་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་ཅིག་ནས་མུ་མཐུད་འགྲེལ་བརྗོད་གནང་དོན་ལ། ད་ལྟའི་ཆར་དགོན་པ་གནས་སྤོའི་ཡུལ་དུ་འཛུགས་སྐྲུན་ཅུང་ཙམ་ཚར་ནས། དགོན་པའི་ལྷ་རྟེན་མཆོད་གསུམ་སོགས་སྒམ་ནང་དུ་བཅུག་ནས་གནས་སྤོས་བྱེད་བཞིན་ཡོད་ན་ཡང་། ས་གནས་ཡུལ་མི་ཚོར་དགོན་པའི་སྐོར་ནས་སྐད་ཆ་བཤད་མི་ཆོག་པ་མ་ཟད། སྒོར་གཞས་གཏོང་ཡུལ་དང་གནས་སྤོས་བྱེད་ཡུལ་ས་གནས་གཉིས་ལ་གང་བྱུང་འགྲོ་སྐྱོད་མི་ཆོག་པ་དང་། གལ་ཏེ་འགྲོ་དགོས་བྱུང་བ་ཡིན་ན་པར་དང་བརྙན་རྩ་ནས་བླངས་མི་ཆོག་པའི་དམ་དྲག་བྱས་ཡོད་སྟབས། ས་གནས་ཡུལ་མི་ཚོས་གནས་ཚུལ་ག་རེ་བྱུང་གི་ཡོད་ན་ཤེས་རྟོགས་སྟོན་པ་ལས་ཐབས་ཤེས་གང་ཡང་མེད་པ་སོགས་བརྗོད་བྱུང་། རྒྱ་ནག་གཞུང་གིས་ཕྱི་ལོ་2021་ལོའི་སྤྱི་ཟླ་12་ནས་ས་གནས་དེའི་རྨ་ཆུ་གཞུང་ཁུལ་ལ་གློག་འདོན་ཆུ་མཛོད་ས་ཚིགས་རྒྱག་འཆར་དང་འབྲེལ། ཕྱི་ལོ་2024་ལོའི་འགོ་ནས་བཟུང་རྒྱ་ནག་གཞུང་འབྲེལ་ངོས་ནས་ཡུལ་དེའི་རྨ་ཆུའི་འགྲམ་དུ་ཆགས་པའི་ཨ་ཚོགས་བདེ་ཆེན་ཆོས་འཁོར་གླིང་གནས་སྤོར་འགོ་འཛུགས་དང་། ཨ་ཚོགས་དགོན་པ་དེའི་རིག་དངོས་སྲུང་སྐྱོབ་སྡེ་ཚན་ཁོངས་ནས་རྩིས་མེད་བཏང་ཡོད་པ་མ་ཟད། ས་གནས་དགོན་གྲོང་གཉིས་ལ་འདོད་མོས་མེད་བཞིན་དུ་བཙན་ཐབས་ཀྱིས་དགོན་པ་དཔལ་ཁ་གྲོང་རྡལ་དང་ཐག་ཉེ་བའི་ཁྱོག་དཀར་ནག་ལོ་ཞེས་པའི་ས་གནས་སུ་གནས་སྤོར་བྱེད་བཞིན་ཡོད་པ་རེད། ཨ་ཚོགས་དགོན་ལྡན་ཆོས་འཁོར་གླིང་ནི་ཕྱི་ལོ་1889་ལོར་ཨ་ཚོགས་ཆོས་སྤྲུལ་དཀོན་མཆོག་ཆོས་དར་མཆོག་གིས་ཕྱག་བཏབ་པ་དང་། ད་ལྟའི་ཆར་དགོན་པ་དེར་སློབ་གཉེར་གནང་མཁན་དགེ་འདུན་པ་157་ལྷག་ཡོད་འདུག་ལ། དགོན་པ་དེ་ཕྱག་བཏབ་ནས་ད་བར་ལོ་ངོ་130་ལྷག་འགྲོ་བཞིན་ཡོད་པ་དང་། ཕྱི་ལོ་2021་ལོ་ནས་བཟུང་རྒྱ་གཞུང་གིས་དགོན་པ་དེར་ལོ་ཆུང་གྲྭ་རྒྱུན་གསར་འཇུག་མི་ཆོག་པའི་རྩོད་འཛིན་དམ་དྲག་སོགས་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་སློབ་ཕྲུག་ལོ་ཆུང་བྱིས་པ་ཚོར་རྒྱ་ནག་གི་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་སྤྲོད་པ་དང་། རྒྱ་ནག་གཞུང་འབྲེལ་གྱིས་གཏན་འབེབས་བྱས་པའི་དམར་ཤོག་ཚོགས་པའི་དམག་གི་འགྲེམས་སྟོན་དང་། རྒྱལ་གཅེས་སློབ་གསོ་འགྲེམས་སྟོན་ཁང་ཟེར་བ་སོགས་སུ་ཁྲིད་ནས། 6.1་བྱིས་པའི་ཉིན་མོ་དང་བསྟུན་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་ལྟ་བ་དྲིལ་བསྒྲགས་སྤེལ་ཡོད་པ། རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་བྱེད་འདོད་མེད་པའི་བོད་ནང་གི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། གནས་ཚུལ་འགྲེལ་བརྗོད་པ་གཅིག་གིས། ལྷ་ས་ཁུལ་དུ་6.1་བྱིས་པའི་དུས་ཆེན་ཉིན་དང་བསྟུན། ལྷ་ས་གྲོང་ཁྱེར་དུ་ཡོད་པའི་གཞོན་ནུ་ལོ་ཆུང་ཕོ་བྲང་ཟེར་བའི་ནང་དུ། བྱིས་པ་ལོ་ཆུང་ཚོར་རྒྱ་ནག་གཅིག་མཐུན་ཚོགས་པའི་འདུ་ཤེས་བརྟན་པོ་འཛུགས་པ་ཞེས་པའི་བརྗོད་གཞིའི་སྟེང་། འགྲེམས་སྟོན་དང་གཏམ་བཤད་བྱེད་བཅུག་པའི་ལས་འགུལ་སྤེལ་ཡོད་པ་གསུངས་ཤིང་། དེ་མིན་སློབ་གྲྭ་གཞན་ཁག་ཅིག་གི་སློབ་ཕྲུག་ཚོ་ལྷ་སར་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་དམག་གི་འགྲེམས་སྟོན་ཁང་དུ་ཁྲིད་ནས། དམར་ཤོག་གི་རྒྱལ་གཅེས་སློབ་གསོ་ངོ་སྤྲོད་སོགས་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་དམར་ཤོག་གི་ལོ་ཆུང་གདོང་ལེན་རུ་ཁག་ཟེར་བའི་ནང་དུ་འཛུལ་བཅུག་ནས། རྒྱ་ནག་དམར་ཤོག་ཚོགས་པའི་གུང་ཁྲན་རིང་ལུགས་ཀྱི་རྗེས་སུ་འབྲང་རྒྱུའི་དམ་བཅའ་འཇོག་བཅུག་པ་སོགས་བྱེད་བཞིན་ཡོད་འདུག་འདི་ནི་བོད་ཀྱི་གནད་དོན་ཐོག་ལྟ་ཞིབ་གནང་མཁན་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་གསུངས་པར་གཞིགས་ན། བྱིས་པའི་སློབ་གསོའི་རང་དབང་ལ་རྡོག་རོལ་གཏོང་བཞིན་པ་ཞིག་ཡིན་པ་སྐྱོན་བརྗོད་གནང་གི་འདུག་མི་རིགས་རྒྱ་བསྒྱུར་གི་ད་དམིགས་ཡུལ་ངོ་མ་བོ་དེ་དེ་རེད་བ། ད་ཞ་ཡི་ཆུང་ཆུང་ཡིན་དུས་ནས་ཀླད་པ་ནང་རྒྱ་ཡིག་མ་གཏོགས་སོ་སོ་གི་རིག་གནས་དང་སོ་སོ་གི་སྐད་ཡིག་དེ་ཚོ་རྩ་བ་ནས་མེད་པ་བཟོ་ཡ་དེ་ད་ཁོ་ཚོ་གི་དམིགས་ཡུལ་གཙོ་བོ་རེད་བ། འཛམ་གླིང་ཁོར་ཡུག་ཉིན་མོ་དང་བསྟུན་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གཙོས་པའི་ཚོགས་སྡེ་ཁག་གིས་ཁོར་ཡུག་གལ་ཆེ་དང་འབྲེལ་བའི་ལས་འགུལ་འདྲ་མིན་སྤེལ་ཡོད་པ་དང་། བོད་མིའི་ངོས་ནས་ང་ཚོའི་ས་གཞི་ནི་ང་ཚོའི་མ་འོངས་ཀྱི་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་ནས་སྲུང་བརྩི་ཞུས་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་5་ཉིན་འཛམ་གླིང་ཁོར་ཡུག་ཉིན་མོ་དང་བསྟུན་ནས་བོད་ཀྱི་བུད་མེད་ལྷན་ཚོགས་དང་། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་དང་། དེ་བཞིན་རྒྱ་གར་གྱི་འཕྲོད་བསྟེན་དང་ཁོར་ཡུག་དང་འབྲེལ་བའི་ཚོགས་སྡེ་ཁག་བཅས་འཕགས་བོད་གཉིས་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་ཁུལ་དུ་ཉིན་དེར་ཞོགས་པར་ཁོར་ཡུག་གཙང་བཟོ་དང་འབྲེལ། ཕྱི་དྲོ་ཁོར་ཡུག་དང་འབྲེལ་བའི་འཁྲབ་སྟོན་སོགས་གནང་སྟེ་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་གནང་འདུག་ལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་ཚན་པའི་ལས་བྱེད་པ་པད་མ་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་བར་བྱས་ན། ད་ལན་ས་གནས་སུ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་བརྗོད་གཞི་དེ་ནི་Our Land Our Future་ཞེས་པའི་ང་ཚོའི་ས་གཞི་དང་ང་ཚོའི་མ་འོངས་ཞེས་པ་དེ་ཡིན་ཞིང་། དེ་ནི་ད་ལྟའི་ང་ཚོའི་མི་རབས་དེ་ཁོར་ཡུག་ལ་བདག་གཅེས་སྲུང་སྐྱོབ་བྱས་ཏེ་མ་འོངས་མི་རབས་རྗེས་མ་རྣམས་ལ་རྩིས་སྤྲོད་ཐུབ་པའི་འགན་འཁུར་བླང་རྒྱུ་དེ་ཡིན་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ད་ད་ལྟ་ང་རང་ཚོ་བསྡད་བཞིན་པའི་གི་ད་ལྟ་ས་ཆ་འདི་ལ་ང་རང་ཚོ་གི་ད་བདག་པོ་མ་བརྒྱབ་ན། ཨ་ནི་ང་ཚོ་གི་རྗེས་མ་གི་མ་འོངས་པའི་གི་ཇེ་ནེ་རེ་ཤན་འདི་ཚོ་ལ་ང་ཚོ་ག་རེ་ད་སྤྲད་ཡིན་པཱས་བཏང་ཐུབ་མ་རེད་ལབ་ཤོག་དེ་འདྲ་ཡིན་སོང་ཙང་ང་ཚོ་གི་ད་ལྟ་གི་ད་དཔེ་བཞག་ན་ད་ང་རང་ཚོ་གི་དམིགས་བསལ་ད་བོད་འགྲོ་ཡིན་ན་ཐར་པོལ་ལབ་དགོས་ར། Tibetan Plateau དེ་ལ་ཐར་པོལ་ལབ་དགོས། ཐར་པོལ་ལབ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ། ད་མིན་དེ་ང་ཚོ་གི་གླེ་ཤར་སྒང་ཆགས་ཡོད་ར། ཆུ་མང་པོ་བྱེད་དུས་ད་འོ་དེ་གི་ཨ་ནི་དེ་ཚོ་བི་ནི་ཡང་རྒྱ་མི་ལ་ང་ཚོ་གི་ག་ལོར་འདི་ཚོ་ད་བོད་ནང་གཏོར་བཤིག་མང་པོ་ཞིག་བཏང་གོ་ར། འདི་ཚོ་ལ་ཁོང་ད་ཨིན་ཊར་ནེ་ཤ་ནལ་གི་ང་ཚོ་སཔོར་ཊི་བྱེད་ཅིག་ལབ་གོ་ར། ད་དུང་ཁོང་གིས་མུ་མཐུད་བརྗོད་དོན་ལ། ད་ལན་གྱི་ལས་འགུལ་འདི་སྤེལ་བ་བརྒྱུད། བོད་དེ་འཛམ་གླིང་གི་སྣེ་གསུམ་པ་དེ་ཡིན་དུས། བོད་ནང་རྒྱ་གཞུང་གིས་ཆུ་རགས་གསར་རྒྱག་དང་། འབྲོག་པ་གནས་སྤོས། དེ་བཞིན་གཏེར་ཁ་སྔོག་འདོན་ལ་སོགས་པ་ལས་འགུལ་འདྲ་མིན་སྤེལ་བའི་རྐྱེན་གྱིས། བོད་ནང་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་རྐྱེན་པས་འཛམ་གླིང་སྤྱི་དང་ལྷག་པར་དུ། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་གི་ནང་ཤུགས་རྐྱེན་དང་དོ་ཕོག་ཤུགས་ཆེ་ཞིག་ཐེབས་ཀྱི་ཡོད་དུས། བོད་ཀྱི་ཁོར་ཡུག་དེ་བདག་གཅེས་སྲུང་སྐྱོབ་བྱ་རྒྱུ་གལ་ཆེ་ཡིན་པའི་བརྡ་ལན་གནང་གི་འདུག་ང་ཚོ་གི་བོད་ནང་ལ་ཡོད་པའི་ཨ་ནི་འབྲོག་པ་མང་པོ་ཅིག་ཁོང་ཚོ་ད་ས་ཆ་ཁོ་རང་ཚོའི་ས་ཆ་ནས་ས་ཆ་ད་ང་ཚོ་གི་གྲོང་གསེབ་ནས་ད་ག་ལ་ནོ་མེཌ་ནས་ད་མ་ལ་འདི་ལ་སི་ཊི་ལ་བཏང་གོ་ར། དེ་འདྲས་ཡིན་དུས་ང་ཚོ་བོད་ཀྱི་ད་ས་ཆ་ཞིག་ད་འོ་དེ་ཅིག་གཏོར་བཤིག་ཅིག་བཏང་གོ་རེད། དེ་མ་ཟད་ང་ཚོ་ད་ལྟ་ཌེམ་སི་འགྲོ་ཡིན་ན་ཆུ་རགས་འགྲོ་ཡིན་ན་མང་པོ་ཞིག་རྒྱག་གོ་རེད། ད་ཡིན་ཡང་ད་ལྟ་རྒྱག་དང་རྒྱག་བཞིན་པའི་ཁོང་ཚོ་གི་ད་ལྟ་སྡེ་དགེ་ཀའུན་ཊི་ནང་ལ་ཨ་ནི་ད་ལྟ་ཁོང་ཚོ་གི་འཆར་གཞི་ཞིག་བཏོན་བཏང་ད་སྟོན་བཞིན་པ་ཡོད་ར། འདི་ད་འདི་གི་བི་ནི་ང་ཚོ་གི་ཅིག་ག་རེ་ཧ་གོ་ལབ་ན། ད་འདི་མི་མང་པོ་ཅིག་དང་སེམས་ཅན་མང་པོ་ཅིག་དེ་འདྲས་ལ་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་གི་འདུག་དེ་ནང་བཞིན་ད་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ད་ལོ་ས་གནས་ཀྱི་སློབ་གྲྭ་ཁག་དྲུག་གི་ནང་ཤིང་སྣ་འདྲ་མིན་དང་། མེ་ཏོག་འདྲ་མིན་འདེབས་འཛུགས་གནང་ཆེད་བགོ་འགྲེམས་གནང་སོང་། སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་ཁོར་ཡུག་འདི་གལ་ཆེན་པོ་ཡིན་པ་དང་། ཨ་ནི་འཛམ་གླིང་ད་ལོ་ལྟར་རེ་བཞིན་འཛམ་གླིང་གི་གནམ་གཤིས་འདི་འགྱུར་ལྡོག་ཤུགས་ཆེན་པོ་འགྲོ་གི་ཡོད་ཙང་། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ས་གནས་ཁག་གི་ལོ་ལྟར་རེ་བཞིན་ཁོར་ཡུག་གཙང་བཟོ་བྱས་ཡིན་ནའི་རེད། ཨ་ནི་ཤིང་སྣ་འདེབས་འཛུགས་ཡིན་ནའི་རེད། ཨ་ནི་འདི་འདྲ་ལོ་ལྟར་རེ་བཞིན་གནང་གི་ཡོད་རེད། ཨ་ནི་ད་ལོའི་ལོ་དེ་ང་ཚོ་གི་སློབ་གྲྭ་ལ་ཕུལ་ཡ་བྱས་ཡིན། ཕྱོགས་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་ཧོན་སུར་རབ་རྒྱས་གླིང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱི་རྒྱུན་ལས་རྣམ་པས་ས་གནས་སོ་སོའི་ནང་མི་མང་འདུ་འཛོམས་ཆེ་ས་ཁག་ཏུ་མི་མང་གི་འཕྲོད་བསྟེན་དང་འབྲེལ་བའི་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་ཏེ་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། འཛམ་གླིང་ཁོར་ཡུག་གི་ཉིན་མོ་དེ་ནི་འཛམ་གླིང་ནང་ཁོར་ཡུག་ཐོག་ ཉིན་མོ་གལ་ཆེན་ཞིག་ཡིན་ཅིང་། ཉིན་དེར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚན་པའི་ལས་འཆར་འོག་ཕྱི་ལོ་1973ལོར་ཐོག་མར་སྲུང་བརྩི་ཞུ་འགོ་བརྩམས་པ་ནས་བཟུང་། ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་ཅིང་། དེ་ནི་གོ་ལའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གླེང་སྟེགས་གལ་ཆེ་ཤོས་ཤིག་ཡིན་པ་རེད། གོང་ཞུས་གནས་ཚུལ་དེ་པར་ལེན་པ་བསྟན་འཛིན་ལེགས་སྨོན་ལགས་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། རྒྱ་གར་བྱང་ཕྱོགས་ལ་དྭགས་ནི་ས་གཞི་ཆགས་བབ་མཐོ་བའི་དབང་གིས་རྫ་རི་དང་ལྗང་སྡོང་འཕེལ་རྒྱས་ཤུགས་ཆེ་བྱེད་པའི་ཡུལ་ལུང་ཞིག་ཆགས་ཡོད་ཅིང་། ལ་དྭགས་ཀྱི་ཁོར་ཡུག་ནི་རྒྱ་གར་གྱི་གཤམ་འོག་ས་ཁུལ་དང་། པ་ཀི་སི་ཐན་གྱི་ས་ཁུལ་ནང་དུ་ཆུ་ལོག་སོགས་ཀྱི་དཀའ་ངལ་འབྱུང་གཞིའི་རང་བྱུང་འཇིགས་པ་དང་ཐད་ཀར་འབྲེལ་བ་ཆགས་པའི་ས་གཞི་ཞིག་ཏུ་བརྩི་བཞིན་ཡོད་པས། ལ་དྭགས་སུ་རྒྱུན་དུ་ལྗང་སྡོང་འཕེལ་རྒྱས་ཀྱི་ལས་གཞི་སྤེལ་བཞིན་ཡོད་ཅིང་། འདི་ལོ་ཁོར་ཡུག་ཉིན་མོར་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་ཆེན་པོ་ཞིག་སྤེལ་འདུག་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ཁོར་ཡུག་ཉིན་མོ་ཞེས་ལོ་ལྟར་ཕྱི་ཟླ་6པའི་ཚེས་5ཉིན་བརྩི་སྲུང་ཞུ་ཡོད་པ་བཞིན། འདི་ལོ་དེ་ལ་དྭགས་གླེ་རྒྱལ་ས་ནས་རྒྱང་ཐག་རིང་ཚད་སྤྱི་ལེ་112ཙམ་ཡོད་པ་གཤམ་ཕྱོགས་སྟག་མ་ཆེའི་ཡུལ་དུ་ལྗང་འགྱུར་རང་འགྱུར་ཚོགས་པའི་ལས་འགུལ་ཆེན་པོ་ཐེངས་15པ་དེ་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་དབུ་བཞུགས་སུ་ལ་དྭགས་ཀྱི་ཤིང་སྡོང་འདེབས་འཛུགས་ལས་འགུལ་ཆེ་ཤོས་དེ་སྤེལ་གནང་སོང་། དེའི་སྐོར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་གསར་འགོད་པ་ལ་གསུངས་དོན་དུ། ད་འདི་སྟག་མ་ཅིང་ཟེར་ས་ལ་དྭགས་སེང་གེ་གཙང་པོའི་འགྲམ་ལ་མ་ས་ཆ་ད་ཀི་ལོ་མི་ཊར་འདི་གླེ་ནས་ཆུ་ཚོད་2ཙམ་རེད། ཨ་ནི་འདིའི་ས་ཆ་ལ་ས་ཆ་མཐོ་དམན་ཨ་ནི་སྤྱི་ལེ་འདི་2900ཅིག་ས་ཆ་རེད། དེ་ཡ་བར་ལམ་ཨ་ནི་ང་ཚོ་ལྗང་འགྱུར་རང་འགྱུར་གྱི་འདི་གི་ལས་འགུལ་མང་པོ་ཞིག་སྤེལ། ཨ་ནི་འདིའི་སྒང་ལ་ད་ལྟ་ཨོར་གེ་ནིག་གི་དེ་གཙོ་བོ་དེ་བྱེད་ཀྱི་ཡོད་རེད། ལགས་སོ། ཡིན་ནའང་ལ་ད་སྤྱིར་བཏང་ད་ལྟ་བར་དུ་ང་ཚོ་ལོ་ཕལ་ཆེར་ཤིང་དེ་རྩི་ཤིང་ས་ཡ་2བཏབ་ཤག་ལགས་སོ། འདི་ནང་ལ་ཤིང་ཏོག་ཡོད་རེད། དེ་ནས་སྟར་བུ་ཟེར་དུས་སི་བག་ཐོང་ཟེར་བ། ལགས། འདི་དཔལ་འབྱོར་གྱི་ནུས་པ་ཞེ་དྲག་ཡོད་པ་དེ་ཚོ་བྱས་རྗེས། ད་ནི་དེ་ཡང་གཙོ་བོ་ཤིང་ཏོག་བཏབ་ཀྱི་ཡོད་རེད། ཤིང་ཏོག་ཁྲི་1ཙམ་ཞིག་རེད། འདིའི་ནང་དེ་སྔོན་མེད་པའི་ཆེ་རི་ཟེར་མཁན་དང་། འདི་འདྲ་མང་པོ་སྐྱེ་གི་ཡོད་རེད། ད་དེང་སང་གསར་པ་མང་པོ་ལོ་10ནང་ལ་དཔེ་ཡག་པོ་ཞིག་སྐྱེ་གི་ཡོད་རེད། ཨ་ནི་དེ་ཡང་ཚང་མ་ལོ་ད་གཞུང་འབྲེལ་མི་མང་ཚང་མ་ཧ་རུབ་པ་རུབ་བྱས་བྱས་དཔེ་ཡག་པོ་ཞིག་བྱུང་ཤག་ང་རང་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚང་མ་ལོ་ཐུགས་རྗེ་ཆེ། འཛམ་གླིང་ཁོར་ཡུག་ཉིན་མོ་ལ་དམིགས་བསལ་གསུང་འཕྲིན་ཡོད་ན་ལ། དེ་རིང་འཛམ་གླིང་ཁོར་ཡུག་ཉིན་མོ་དང་འབྲེལ། རེད། ད་འཛམ་གླིང་ཁོར་ཡུག་ཉིན་མོ་དེ་ང་ཚོ་ད་གསུང་འཕྲིན་གཙོ་བོ་དེ་ང་ཚོ་ཨེག་ཤན་རེད་བ། ལགས་ལགས། ཁ་གཅིག་པོ་བཤད་པའི་ཕིང་མ་རེད། ལག་ལེན་དེ་རིགས་བསྟར་ཡག་དེ་ད་དེ་ང་ཚོས་དེ་ལག་ལེན་བྱེད་པ་ཡག་དེ། དེ་ཡང་སྟག་མ་ཆེའི་ཡུལ་དུ་ཤིང་ཏོག་འདེབས་འཛུགས་གནང་བ་དེ་ས་ཁྱོན་སྤྱི་ལེ་240ལྷག་གི་ཐོག་ཤིང་ཏོག་རིགས་བདུན་ཙམ་གྱི་ཤིང་འཛུགས་10000ཙམ་འདེབས་ཡོད་པ་དེ་ལ་དྭགས་ནང་ཤིང་ཏོག་འདེབས་འཛུགས་ཆེ་ཤོས་དེ་ཡིན་པ་རེད་འདུག་ལ། དེ་ཡང་རྫས་ལུད་མ་འདྲེས་པ་ཡིན་པ་ལ་དྭགས་ཡུལ་གཞན་ལ་མིག་དཔེ་འོས་པ་ཞིག་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྐྱེད་ཚལ་རིག་པའི་རྒྱུན་ལས་སྤྱི་འཐུས་གུ་ལམ་མེ་དི་ལགས་ཀྱིས་གསུང་བཤད་གནང་སོང་། སྟག་མ་ཆེའི་ཡུལ་དུ་དེ་རིང་དེ་འདྲའི་ལས་གཞི་སྤེལ་ཡ་དེ་མི་རབས་ནས་མི་རབས་ལ་ཕན་ཐུབ་པ་དང་རང་ཁ་རང་གསོ་བྱེད་ཐུབ་པའི་རྒྱུན་འཛིན་ཡར་རྒྱས་ཀྱི་རང་བཞིན་ཞིག་རེད། དེའི་ནང་ད་ལན་ང་ཚོས་ཤིང་ཏོག་འདེབས་མཁན་རྣམས་སྤུས་ཀ་ཡག་ག་གྲས་རེད། དེ་འདྲ་ཡིན་དུས་ཤིང་ཏོག་འདེབས་པ་རྣམས་ལ་དུས་ཐོག་ཆུ་གཏང་རྒྱུ་དང་སྐྱོབ་ནས་བོར་ཡ་ལ་ངས་རེ་བ་ཞུ་གི་ཡོད། ཡང་ད་ལན་སྟག་མ་ཆེའི་ཡུལ་དུ་རྫས་ལུད་དང་ཞིང་སྨན་མ་བཀོལ་ནས་ཤིང་ཏོག་འདེབས་འཛུགས་བྱས་པ་དེ་ལ་དྭགས་ཡུལ་གཞན་ལ་མིག་དཔེ་འོས་པ་ཞིག་དང་ལ་དྭགས་གང་པོ་ཕྱི་ལོ་2025བར་དེ་དེ་བཞིན་འགྱུར་བའི་རེ་བ་བྱེད་ཀྱི་ཡོད། སྟག་མ་ཆེའི་ཡུལ་དུ་ཤིང་ཏོག་འདེབས་འཛུགས་ཀྱི་ལས་འགུལ་སྤེལ་བ་དེར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་དཔལ་འབྱོར་རོགས་རམ་བྱེ་བ་2ཙམ་གནང་ཡོད་པ་རེད་འདུག་དེའི་ཐོག་ལྗང་འགྱུར་རང་འགྱུར་ཚོགས་པའི་ངེས་སྟོན་འབུམ་རམས་པ་འཕྲིན་ལས་རྡོ་རྗེ་ལགས་ཀྱིས། ཀ་ནལ་600མ་ཟིན་ཙམ་ཡོད་རེད་ལ། ད་དང་པོ་ང་ཚོ་600མ་ཟིན་ནང་ལ་ཨ་ནི་དུ་ཤིང་ཏོག་དང་ཨ་ནི་སྒོ་ལྕང་ལ་སོགས་བཙུགས་ཡ་གི་ང་ཚོ་འཆར་གཞི་རེད། ཡིན་ནའི་ལས་ད་ང་ཚོ་ཆུ་དེ་ཨ་ནི་སྤྱིར་བཏང་ཆུ་དཀོན་པོ་རེད། སྟག་མ་ཆེ་ལུང་པ་ལ་ཆུ་དེ་ང་ཚོ་ད་ང་ཚོ་བོར་ཝེལ་ཁ་ཤས་ཤིག་གསུམ་བཏོན་རེད་ལ། ཨ་ནི་བོར་གསུམ་ནང་ནས་ཨ་ནི་བོར་ཝེལ་གཅིག་མ་གཏོགས་ང་ཚོ་ཨ་ནི་འདུག་སེ་ཡག་པོ་བྱུང་ཡོད་མ་རེད། ཨ་ནི་ཆུ་དེ་ད་ང་ཚོ་དེ་སེང་གེ་གཙང་པོའི་རྩ་ནས་ཡར་ཐོག་ཁ་ཕལ་ཆེར་ཌིག་རི་80་90དེ་བ་ཡོད་ཀྱི་རེད། ཕལ་ཆེར་ད་ཐག་ཏོག་ཙམ་མཐོ་པོ་རེད་ལ། ཨ་ནི་ཆུ་འཐེན་བྱས་པ་ཨ་ནི་རྫིང་བཟོ་བྱས། ཨ་ནི་རྫིང་བརྒྱུད་ནས་ཨ་ནི་ཨི་རི་གེ་ཤན་ཌིབ་ཨི་རི་གེ་ཤན་ནང་ད་པའིབ་ཅིག་འདུག་ལ། དེ་བརྒྱུད་ནས་ཨ་ནི་དེ་ག་རེ་ཟ་ཤིང་ཏོག་ལ་ཨ་ནི་ཆུ་འདུག་སེ་སླེབས་ཀྱི་ཡོད་རེད་ལ། རིན་པོ་ཆེ་མཆོག་ནས་ས་གནས་སུ་ཁོར་ཡུག་དང་འབྲེལ་ལས་འགུལ་ཇི་འདྲ་སྤེལ་ཡོད་པའི་ཐོག་ད་ལྟ་ལྗང་འགྱུར་རང་འགྱུར་ཚོགས་པའི་ངེས་སྟོན་འབུམ་རམས་པ་འཕྲིན་ལས་རྡོ་རྗེ་ལགས་ཀྱིས། Go Green Go Organic ཚོགས་པ་དེ་ད་སྒོ་ལྕང་ལ་སོགས་བཙུགས་ཡ་གཙོ་བོ་བྱས། ཨ་ནི་མཉམ་དུ་ཤིང་ཏོག་གི་རིགས་བྱས། གཞན་ད་ལ་དྭགས་ནང་ལ་ཨའི་སི་ཐུ་པ་བྱས། ཨའི་སི་ཐུ་པ་ཨར་ཊི་ཕི་ཤལ་ཨའི་སི་ཐུ་པ་ར། ཨ་ནི་2014ནས་དང་པོ་ཨ་ནི་ཕྱང་ལུང་པ་ད་ཕྱང་དགོན་པ་རྩ་ལ་ཨ་ནི་ས་ཆ་ཅིག་ཡོད་རེད། དེ་ནས་བཙུགས་གནང་རེད། ཨ་ནི་མཉམ་དུ་ཨར་ཊི་ཕི་ཤལ་གི་ལེ་ཤར་ཨ་ནི་གངས་རྫུན་མ་ཨ་ནི་ད་དེ་ནི་ཀར་གིལ་ནང་ལ་ལུང་པ་ཀུག་ཤོར་ལུང་པ་ལ་ཨ་ནི་ 2016་དེ་བ་ན་བཙུགས་དེ་འགོ་འཛུགས་གནང་རྗེས་ཨ་ནི་ད་ལྟ་བར་དུ་གྲུབ་འབྲས་ཨ་ནི་ཡག་པོ་འབྱུང་བཞིན་པ་རེད་ལ། ཨ་ནི་མཉམ་དུ་ཨ་ནི་ད་བྱང་ཐང་དེ་བ་ལ་ཡིན་ན་ཨ་ནི་འབྲོང་གཡག་འབྲོང་དང་གཡག་གཉིས་འདྲེས་བཞག་རྒྱུ་གི་ཨ་ནི་རྒྱུད་པ་སྤེལ་ཡག་གི་ལས་འགུལ་ཟླ་ཉིན་ཡིན་ན་ཕོ་བྲང་ལུང་པ་ལ་དེ་འདྲའི་གི་ཅིག་ཡང་མཛད་སྒོ་གནང་རེད་ལ། ཨ་ནི་གཞན་ད་སྤི་ཏི་ནི་ཡང་ད་དེ་སྤི་ཏི་དེ་སྤི་ཏི་ལུང་པ་ནི་རྟ་དེ་ནི་ཡང་དམིགས་བསལ་རིགས་ཡག་ག་གྲས་ལ་མ་ཡིན་ས་རེད། ཨ་ནི་སྤི་ཏི་ནི་རྟ་ལ་དྭགས་ལ་ཁྱེར་སླེབས་བྱས་རྟ་གི་རྒྱུད་པ་སྤེལ་ཡ་དང་། གཞན་ད་བོད་ནི་འབྲུ་སྣེ་ཞིག་ཁ་ཆེན་ཟླ་ཉིན་ལོ་མངགས་བཞག་རེད། འབྲུ་སྣེ་དེ་འབྲུ་དེ་འབྲུ་ནག་པོ་རེད་ལ། དམིགས་བསལ་ད་འབྲུ་སྣེ་དེ་ཤུ་གར་གྱི་ནད་ལ་ཕན་ཐོགས་པོ་ཞིག་ཡོད་ས་རེད། ཨ་ནི་འབྲུ་སྣེ་དེ་ད་འདི་ལོ་སླེབས་ཡ་གི་ང་ཚོ་འདུག་སེ་རེ་བ་བྱེད་ཀྱི་ཡོད་ལ། འདས་པའི་ལོ་མང་ནས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ལ་དྭགས་བྱང་ཐང་ཆུ་ཤུལ་ཉོ་མ་དང་བོད་དཀར་པོ་ལ་སོགས་ཡུལ་མང་པོ་ལ་ལྗང་འགྱུར་རང་འགྱུར་གྱི་རྩི་ཤིང་འདེབས་འཛུགས་ལས་འགུལ་མང་པོ་སྤེལ་ཡོད་པ་རེད་འདུག་ཡང་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་གནང་བའི་ནང་བླ་མ་རིན་པོ་ཆེ་རྣམས་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་མཛད་འཕྲིན་བསྐྱངས་པའི་ཐོག་འདི་ལྟར་གསུངས་སོང་། མ་སྐྱོ་ང་དང་ལ་དྭགས་པོ་ས་སྐམ་པོ་ཞིག་ཡིན་ནང་ཡིན་ནོ། ས་མཐོན་པོ་ཞིག་ཡིན་ནང་ཡིན་ནོ། སྤྱིར་བཏང་གི་ང་ཚོའི་ལ་དྭགས་ས་སྐམ་པོ་དང་མཐོན་པོ་ལ་ཆགས་ཡོད་ན་ཡང་དུས་གཅིག་ལ་ང་ཚོ་ཤེས་རྒྱ་ཆུང་དྲགས་ཟེར་ནས་རེད། ང་ཚོ་ཆུང་ཆུང་དུས་ལ་ལག་འཛུགས་གསར་འཛུགས་བྱེད་ཡ་ལས་ཅི་ཡང་མང་མ་བྱུང་གི་ཡོད་རེད། ཡིན་ན་ཡང་སྐྱབས་མགོན་ཆེ་ཚང་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་མགོན་འབྲུག་པ་ཆེན་པོ་མཆོག་གཉིས་ཀྱིས་དུས་ནས་དུས་སུ་ས་གནས་སུ་ཞབས་ཀྱིས་བཅགས་ནས་ཤིང་མང་པོ་མ་བཅད། ཁོར་ཡུག་གཙང་མ་བཞག་དགོས་པའི་ཐོག་ཤིང་འཛུགས་བྱེད་དགོས་ཞེས་བཀའ་སློབ་ལམ་སྟོན་གནང་གིན་གནང་གིན་ལ་དྭགས་ལ་ཆུ་ལོག་སླེབས་སོང་། ཆུ་དཀོན་པོ་བྱུང་སོང་། ཡུལ་མང་པོ་སྐམ་སོང་། ཞིང་མང་པོ་སྐམ་སོང་། དེ་དང་མཉམ་མི་མང་པོ་ཞིག་གིས་ཟེར་མཁན་ཡང་འདུག་བླ་མ་རིན་པོ་ཆེས་བཀའ་སློབ་གནང་དགོས་རེད། བཀའ་ཆོས་གནང་དགོས་རེད། ཤིང་འཛུགས་ཡ་དེ་བླ་མ་རིན་པོ་ཆེ་རྣམས་ཀྱི་ཕྱག་ལས་མ་རེད། དེ་ཚོ་གཞུང་གི་ལས་ཀ་རེད་ལབ་མཁན་ཡང་འདུག་དེང་སང་དུས་ལ་དུས་ནས་ཚང་མའི་ཁམས་དང་ཁོར་ཡུག་གཙང་མ་ལུས་ཡ་ལ་རིན་པོ་ཆེ་རྣམ་གཉིས་ཀྱིས་མཛད་འཕྲིན་བསྐྱངས་པའི་ནང་ས་ཆུ་མེ་རླུང་གི་འཇིགས་པ་ལས་སྐྱོབ་ཕྱིར་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། དེ་རིང་སྟག་མ་གཅིག་ཡུལ་ལ་འདི་འདྲའི་ཤིང་ཏོག་འདེབས་འཛུགས་བྱེད་ཡ་དེ་ཡུལ་བ་རྣམས་བསོད་བདེ་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད་བསམ་གྱི་འདུག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ལ་དྭགས་ས་གནས་སུ་ཁོར་ཡུག་སྲུང་སྐྱོབ་ཐོག་ཕྱག་ལས་འདྲ་མིན་གནང་བར་ཕྱི་ལོ་2022་ལོར་ལ་དྭགས་ས་གནས་འཛིན་སྐྱོང་ནས་རིན་པོ་ཆེ་མཆོག་ལ་ལྗང་འགྱུར་རང་འགྱུར་ངོ་ཚབ་ཀྱི་མཚན་རྟགས་ཕུལ་ཡོད་པ་རེད། ལོ་ལྟར་འཛམ་གླིང་ཁོར་ཡུག་ཉིན་མོར་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནས་ལོ་རེའི་བརྗོད་གཞི་བཏོན་གྱི་ཡོད་པ་བཞིན། འདི་ལོ་དེ་ས་ཆ་བྱེ་ཐང་དུ་གྱུར་བ་དང་ཐན་པ་འབྱུང་བཞིན་པ་བཅས་སོར་ཆུད་དེ་ས་གཞི་བསྐྱར་གསོའི་དམིགས་ཚད་བཟུང་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་འབྱུང་འགྱུར་གྱི་ལོ་འགའ་ཤས་ནང་བོད་རང་སྐྱོང་ལྗོངས་ཟེར་བ་བོད་དང་ཤར་ཏུར་ཀི་སི་ཐན་གཉིས་ཀྱི་མཐའ་མཚམས་ས་ཁུལ་བར་མེ་འཁོར་ལྕགས་ལམ་གསར་རྒྱག་བྱ་རྒྱུའི་འཆར་གཞི་ཡོད་པ་དང་། དེ་ནི་གཙོ་བོ་ས་ཁུལ་དེ་དག་རྒྱ་ནག་གི་སྟངས་འཛིན་དོ་དམ་བྱེད་ཤུགས་ཆེ་རུ་གཏོང་ཐབས་ཆེད་ཡིན་ལུགས། རྒྱ་ནག་གི་མེ་འཁོར་ལྕགས་ལམ་འཆར་གཞི་འགོད་མཁན་གྱི་དཔོན་རིགས་མཐོ་གྲས་ལིའུ་ཝེན་ཤན་གྱིས་བརྗོད་འདུག་ཅིང་། མངའ་ཁུལ་འདི་དག་གི་འོག་ས་གནས་མང་པོའི་ནང་ཡར་རྒྱས་མ་ཕྱིན་པར་ལུས་ཡོད་སྟབས། བོད་དང་ཤིན་ཅང་ནང་འཛུགས་སྐྲུན་དང་འབྲེལ་བའི་འཐབ་ཇུས་ཀྱི་གལ་གནད་ཆ་ནས་ཡར་རྒྱས་གཏོང་དགོས་པ་འདུག་ཅེས། The People's Rail ཞེས་མི་མང་གི་མེ་འཁོར་ཟེར་བའི་རྒྱ་ནག་གཞུང་འབྲེལ་ཚགས་པར་ལ་བརྗོད་འདུག་རྒྱ་ནག་གི་ཚིང་ཧྭ་སློབ་གྲྭ་ཆེན་མོའི་གྲངས་ཉུང་མི་རིགས་ཐོག་ཞིབ་འཇུག་བྱེད་མཁན་ཞིག་གིས་བརྗོད་དོན་ལྟར་ན། ཤར་ཏུར་ཀི་སི་ཐན་ནི་རྒྱ་ནག་དང་ཡུ་རོབ་གཉིས་ཀྱི་དབར་དངོས་ཟོག་དབོར་འདྲེན་བྱེད་སའི་རྒྱལ་སྒོ་ལྟ་བུ་ཞིག་དང་། བོད་ཀྱི་མདོ་དབུས་མཐོ་སྒང་ནི་རྒྱ་ནག་གིས་དབང་འཛིན་བྱས་པའི་ནུབ་ཕྱོགས་མངའ་ཁུལ་གྱི་ས་མཚམས་ཀྱི་བདེ་འཇགས་ཐད་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མིའི་ཁྱད་ལས་པ་ཞིག་ལ་མཚོན་ན། ཁྱད་ལས་ཀྱི་ལས་དོན་གསར་པ་ཞིག་འགོ་འཛུགས་བྱ་རྒྱུར་དཀའ་ཚེགས་མང་པོ་ཡོད་ན་ཡང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་ནང་གནས་བཞུགས་ཉི་མ་གྲགས་པ་ལགས་ཀྱིས། རྒྱ་གར་ནང་དུ་འཛོམས་འཕེལ་ཧའི་ཌྲོ་པོ་ནིག་ཕར་མིང་ཞེས་པའི་འཛོམས་འཕེལ་ཆུ་གསོག་ས་ཞིང་འདེབས་ལས་ཀྱི་ཁེ་ལས་ཤིག་ལས་དོན་གཉེར་བཞིན་ཡོད་པ་དང་། ཉིན་མོ་ཞེས་པའི་དྲ་ཐོག་གྱོན་ཆས་ཚོང་ལས་ཁང་། འཛོམས་འཕེལ་དྲ་ཐོག་ཚོང་ལས་ཁང་བཅས་གཉེར་བཞིན་ཡོད་པ་རེད། ཁོང་གིས་དེང་སང་དྲ་རྒྱའི་ཐོག་ནས་ཉོ་ཆ་རྒྱག་མཁན་ཇེ་མང་དུ་འགྲོ་བཞིན་ཡོད་པར་གཞིགས་པས། ཁོང་གི་དྲ་ཐོག་ཚོང་ཁང་དེ་ཡིས་རྒྱ་གར་གྱི་ཕྱི་ནང་གཉིས་ཀར་ཡོད་པའི་བོད་མི་ཚོའི་དབར་འབྲེལ་མཐུད་ལྟ་བུ་ཞིག་ཀྱང་ཆགས་ཡོད་པ་གསུང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་ནང་གནས་བཞུགས་བོད་པའི་ན་གཞོན་ཉི་མ་གྲགས་པ་ལགས་ཀྱིས་རྒྱ་གར་ནང་འཛོམས་འཕེལ་ཧའི་ཌྲོ་ཕོ་ནིག་ཕར་མིང་ཞེས་པའི་འཛོམས་འཕེལ་ཆུ་གསོག་ས་ཞིང་འདེབས་ལས་ཀྱི་ཁེ་ལས་ཁང་ཞིག་དང་། ཉིན་མོ་ཞེས་པའི་དྲ་ཐོག་གྱོན་ཆས་ཚོང་ལས་ཁང་། ལྷག་པར་དུ་ས་གནས་དེ་གའི་ཚོང་པ་ཆུང་ཆུང་ཁག་དང་བོད་པའི་ཐོན་རྫས་རྣམས་འཛོམས་འཕེལ་དྲ་ཐོག་ཚོང་ལས་ཁང་ནས་བྲིན་ཚོང་གནང་གི་འདུག། ད་ཧའི་ཌྲོ་པོ་ནིག་ལབ་ན་ད་ང་ཚོ་རྒྱ་གར་ནང་ལ་དེ་ཞིག་གསར་པ་འདྲ་ཆགས་འགྲོ་འདུག་ར། ཡིན་ན་ཡང་དེ་ཊེག་ནོ་ལོ་ཇི་གསར་པ་དེ་འདྲ་གང་ཡང་མ་རེད་ར། ཡིན་ན་ཡང་ང་ཚོ་རྒྱ་གར་ལ་ཡིན་ད་ཨེ་ཌེབ་ཤུགས་ཆེན་པོ་བྱེད་སོང་ད། ཨ་ནི་དེ་ཨ་ནི་གསར་པ་འདྲ་ཆགས་འགྲོ་ཡོད། འདི་ཡི་ཁེ་ཕན་འདྲ་འདི་ག་རེ་ལབ་ན་ང་ཚོ་ཡིན་ད་in near future ལབ་ར། མ་འོངས་པ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། ང་ཚོ་ད་ཆུ་གི་དཀའ་ངལ་འདི་ཤུགས་ཆེན་པོ་འཕྲད་དུས་ཨ་ནི་མི་ལ་ས་ཆ་ཡོད་ནའི་ཆུ་མེད་ནས་ཨ་ནི་ཡང་དཀའ་ངལ་ཤུགས་ཆེན་པོ་འཕྲད་དོ། དེང་སང་ང་ཚོ་གཞིས་ཆགས་སྡེ་བ་ལ་ཨ་ནི་ ས་འོག་གི་ཆུ་སྐམ་ནས་ཡང་དཀའ་ངལ་འདི་འདྲ་འཕྲད་ཀྱི་འདུག་བ། དེ་མ་འཕྲད་ཀྱི་ཨ་ནི་ང་ཚོ་གི་ད་ཐབས་ལམ་ཅིག་རེད། ཨ་ནི་ང་ཚོ་ནམ་རྒྱུན་ནས་རྩི་ཤིང་བཏབ་པ་རེད་ཅེ་ན་རང་ཚོ་གི་རྩི་ཤིང་གཅིག་ལ་100%ཆུ་སྤྲད་དགོས་ན་ད་ཧའི་ཌྲོ་པོ་ནིག་བཏབ་རྒྱུ་གི་རྩི་ཤིང་དེ་ལ་ཨ་ནི་10%ཙམ་ད་དགོས་མ་རེད། 90%དེ་སེབ་ཆགས་འགྲོ་གི་འདུག་དེ་འདྲའི་རུ་བྱས་ཨ་ནི་ཧའི་ཌྲོ་པོ་ནིག་ཕར་མིང་དེ་བཙུགས་ཚུགས་ན་ཡང་ཁེ་ཕན་ཞིང་པ་ལ་ཁེ་ཕན་ཅིག་ག་ཡོད་ལབ་ན། ཨ་ནི་ང་ཚོ་ནམ་རྒྱུན་ནས་རྩི་ཤིང་བཏབ་དུས་ང་ཚོ་ཀུ་ལི་དང་ལེ་བར་དེ་འདྲ་མང་པོ་སྤེལ་དགོས་རེད། ལེ་བར་ཨིན་ཊེན་སིབ་ཡོད་རེད། ཨ་ནི་ཧའི་ཌྲོ་པོ་ནིག་ཕར་མིང་དེ་སེ་ཊ་ཨབ་ཅིག་བྱས་ཚར་ན་ཨ་ནི་ལེ་བར་ཨིན་ཊེན་སིབ་བྱེད་ར་ཡོད་མ་རེད། ཨ་ནི་མེན་ཊེ་ནེན་སི་གི་ཅར་ཇེས་དེ་དེ་ཉུང་འགྲོ་རེད། ང་ཚོ་ཡིན་ན་ནམ་རྒྱུན་འགྲོ་ན་ལེན་ཌི་པི་རི་པ་རེ་ཤན་ད་ཨ་ནི་ཞིང་ཁ་ལ་རྩྭ་སྐྱེས་ན་རྩྭ་བཀོག་ག་འགྲོ་རེད། ཨ་ནི་ཨི་རི་གེ་ཤན་སིས་ཊམ་རྩྭ་ཚང་མ་མེ་ནེཇ་བྱེད་བསྡད་པ་ར། ཧའི་ཌྲོ་པོ་ནིག་ཅིག་སེ་ཊ་ཨབ་ཆགས་ཚར་ན་ད་ཨེ་ཌི་ཝན་ཊེ་ཇེས་དེ་འདྲ་འགྲོ་ཅིག་རེད། ང་ཚོ་འཛོམས་དཔལ་བཙུགས་པའི་རྒྱུ་མཚན་དང་པོ་ང་ཚོ་འཛོམས་དཔལ་ཨེག་རི་ཊེག་ནས་སི་ཊར་ཊི་བྱས་རེད་བ། ཨ་ནི་ཨེག་རི་ཊེག་གི་ཁོ་རང་གི་པྲོ་ཌག་ཊི་ང་ཚོ་པི་ཀལ་འདྲ་བོ་དང་ཨ་ནི་ནིའུ་ཊི་རི་ཡེན་ཊི་དེ་འདྲ་རྒྱ་གར་ལ་བཙོང་གི་ཡོད་རེད། དེ་ཡོད་དུས་ང་ཚོ་དང་པོ་ཨེ་མ་ཛོན་དང་ཕི་ལིབ་ཀར་དང་དེ་ཚོ་ལ་ཊ་རའི་བྱེད་དུས། ཁོང་ཚོ་གི་ཀོ་མི་ཤན་དེ་དཔེ་ཤུགས་ཆེན་པོ་ཟ་གི་འདུག་འདི་ཡིན་དུས་ང་ཚོ་གི་གང་བསམ་ལབ་ན་ང་རང་ཚོ་རང་གི་ཝེབ་སའིཊ་དང་དེ་འདྲས་ཅིག་བིལ་ཌི་བྱས་ནས་ང་རང་ཚོ་གི་ད་པྲོ་ཌག་ཊི་འདི་གང་ཚ་སེལ་བྱེད་ཐུབ་ན་མི་ལ་ཀོ་མི་ཤན་རག་འོང་། དེ་འདྲས་འདྲ་བོ་བྱས། ད་འདི་ང་ཚོ་བཙོང་དུས་ཨ་ནི་ང་ཚོ་ལ་ད་ཨའི་ཌི་ཡ་སྒང་ལ་ཨའི་ཌི་ཡ་མཐུད་འགྲོ་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་གང་བསམ་ལབ་ན་ད་ང་རང་ཚོ་པྲོ་ཌག་ཊི་གཅིག་པོ་མེད་པ་བྱས། གཞིས་ཆགས་ནང་ལ་ཡང་ཐོན་ཁུངས་མང་པོ་འདུག་ཡ། སི་པན་དང་སྤོས་དང་ཐང་ག་དང་ད་གཞིས་ཆགས་ནང་ཐོན་ཁུངས་ཆུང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 ་མང་པོ་འདུག་དེ་ཚོ་ཚང་མ་ང་ཚོ་གིས་ནི་ཚང་མ་མཉམ་དུ་བསྡོམས་ནས་ང་ཚོ་གིས་འཛམ་གླིང་གང་ས་ལ་ད་ག་ལོ་རེད། གཞིས་ཆགས་ནང་མེད་པའི་ད་བོད་པ་མང་པོ་འབྱོར་བ་དེ་ལ་ང་ཚོ་གིས་ད་ཨེག་སེ་སི་བལ་བཟོས་ཡོད་ཞིག་རེད། ཨ་ནི་དེ་མ་ཟད་ང་ཚོ་གི་འཛོམས་དཔལ་གྱི་སྤོས་ལས་སྦྱོར། འཛོམས་དཔལ་ཨིན་སེན་སི་ལས་སྦྱོར་རེད། ཨ་ནི་འདི་ང་ཚོ་གིས་འདི་བྱེད་དགོས་རེད་ག་རེ། ཡང་ང་ཚོ་གཞིས་ཆགས་ལ་སྤོས་བཟོ་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཁོ་རང་ཚོ་མཉམ་དུ་ཡང་ང་ཚོ་ཀོ་ལེབ་བྱས། ཨ་ནི་པེ་ཀེ་ཇིང་དང་དེ་ཚོ་པུ་ར་ཡག་པོ་བཟོས། ཨ་ནི་དེ་འདྲ་ཅིག་ང་ཚོ་གི་ད་ཚོང་རྒྱག་གི་འཆར་གཞི་འདྲ་ཅིག་རེད། ཉིན་མོ་ལས་སྦྱོར་ཀློ་ཐིང་བྷི་རེན་ཌི་ཡོད་རེད་ང་ཚོ་ལ། བེག་ཀོཌ་སེཊ་བོད་སོག་ཡིན་རྒྱུ། ད་ག་ལེ་ག་ལེ་འདི་འཆར་གཞི་འདྲ་རེད། བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ལ་ཕྱི་ལོ་2024ལོའི་ཀོ་ནི་ཧྥ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་དུ་ཞུགས་རྒྱུའི་ཆེད་ཐག་གཅོད་བྱུང་ཡོད་ཀྱང་། འགྲན་བསྡུར་ཚུགས་ཡུལ་ནོར་ཝེ་རུ་བསྐྱོད་རྒྱུའི་ཐོངས་མཆན་བི་ཟ་དུས་ཐོག་མ་རག་པ་དང་། ཕྱི་ཟླ་6པའི་ཚེས་3བར་ཐོངས་མཆན་རག་ཐབས་གང་ཡོད་བྱས་ཀྱང་རག་མེད་པར། རྩེད་འགྲན་གྱི་དུས་ཚོད་ལ་ཉེ་བའི་རྐྱེན་གྱིས་ནོར་ཝེ་ཁུལ་དུ་བསྐྱོད་རྒྱུ་མིན་པའི་ཐག་གཅོད་གནང་ཡོད་པ་དང་། དེའི་ཚབ་ཏུ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་གྱི་རྩེད་འགྲན་ནང་དུ་མཉམ་ཞུགས་གནང་རྒྱུའི་ཆེད་ལ་དྭགས་ཁུལ་དུ་བསྐྱོད་ཡོད་པ། བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་ཚོར་སྦྱོང་བརྡར་སྤྲོད་མཁན་མགོན་པོ་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨ་ནི་ད་ང་ཚོ་བུ་མོ་དེ་ཚོ་གི་དཀའ་ལས་ཧ་ལས་པ་རྒྱག་ཡོད་རེད། ཨ་ནི་ད་ཁོ་རང་ཚོ་གི་སེ་ཀི་རི་ཕའི་སི་མང་པོ་བྱས་ཡོད་རེད། ཁ་ཤས་ཀྱིས་སློབ་གྲྭ་གི་ལ་སེ་ཀི་རི་ཕའི་སི་བྱས་ཡོད་རེད། ཁ་ཤས་ཀྱིས་ནར་སིང་ཀོ་ལེཇ་གི་སེ་ཀི་རི་ཕའི་སི་བྱས་ཡོད། ཁ་ཤས་ཀྱིས་ཚོང་གི་སེ་ཀི་རི་ཕའི་སི་བྱས་ཡོད་རེད། ད་འདི་ང་ཚོ་གི་སེ་ཀི་རི་ཕའི་སི་བྱས་བྱས་སྦྱོང་བརྡར་མང་པོ་བྱས་བྱས་ད་ཁོང་ཚོ་གི་འཕྲོ་བརླག་མ་འགྲོ་ཡ་ཆེད་དོན་དག་ལ་ད་ང་ཚོ་གི་ལ་དྭགས་ཀྱི་ཕུཊ་བོལ་LFC་ལབ་ཀྱི་རེད། ལ་དྭགས་ཕུཊ་བོལ་ཀ་ལབ། ཁོང་ཚོ་ལ་ང་ཚོ་གི་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་གི་ད་བུ་མོའི་ཊིམ་ཅིག་ཡོད། ཨ་ནི་ཁྱེད་རང་ཚོ་དེ་ལ་གོ་ཡ་ལ་ལ་དྭགས་ལ་ཀ་ལབ་མང་པོ་ཞིག་འདུག་འདི་མ་ནི་བུ་མོ་ཀ་ལབ་དྲག་ག་གསུམ་དང་ང་ཚོ་ཀ་ལབ་གཅིག་བྱས་ང་ཚོ་ཊུར་ན་མེན་ཊི་ཅིག་ཨོར་ག་ནའི་ཛི་བྱེད་ཐུབ་རེད་ལབ་ནས་ཁོ་རང་ཚོ་ཡིན་དང་ཡིན། ཁོང་ཚོ་རྒྱབ་སྐྱོར་ང་ཚོ་ལ་ཧ་ལས་ཡ་ཡག་པོ་བྱས་སོང་ལ། ཨ་ནི་ད་རེས་རྗེས་ནས་ང་ཚོ་ཊུར་ན་མེན་ཊི་ཡིན་ལ། ཕྱི་ལོ་2024ལོའི་ཀོ་ནི་ཧྥ་ཞེས་པའི་འཛམ་གླིང་བུད་མེད་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཕྱི་ཟླ་6པའི་ཚེས་3ནས་8བར་ནོར་ཝེ་རྒྱལ་ཁབ་ཀྱི་བོར་དོ་ས་གནས་སུ་འཚོགས་བཞིན་ཡོད་པའི་སར། སྔ་ས་ནས་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་རྒྱུའི་མི་འགྲོ། ཐོག་མར་བུད་མེད་རྐང་རྩེད་སྤོ་ལོ་རྩེད་མཁན་བུད་མེད་25འདེམས་སྒྲུག་གནང་ཡོད་ཀྱང་། མཐའ་མར་རྒྱ་གར་དང་བལ་ཡུལ་གཉིས་ནས་བོད་པའི་བུད་མེད་16དང་ཨ་རི་ནས་བུད་མེད་གཅིག་བཅས་བུད་མེད་17འདེམས་སྒྲུག་གིས་སྦྱོང་བརྡར་སོགས་གྲ་སྒྲིག་ཆ་ཚང་ཟིན་ཡོད་ན་ཡང་། ད་རེས་ཐོངས་མཆན་བི་ཟའི་དཀའ་ངལ་གྱིས་མཉམ་ཞུགས་བྱེད་ཐུབ་མེད་པ་རེད། བོད་རྒྱལ་ཡོངས་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་དེ་བཞིན་ཕྱི་ལོ་2011ལོར་གསར་འཛུགས་གནང་བ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023ལོ་གི་ཟླ་བ་5པ་གི་ཚེས་པ་5གི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ནས་ལོ་ངོ་ཧྲིལ་བོ་25འཁོར་བ་གི་སྐབས་དང་བསྟུན་གོང་ས་མཆོག་གིས་བཀའ་སློབ་གནང་སྐབས། ཆོས་རྒྱལ་སྲོང་བཙན་སྒམ་པོ་གིས་རྒྱ་བཟའ་ཀོང་ཇོ་ཁབ་ཏུ་བཞེས་ནས་རྒྱ་དང་བོད་ཀྱི་བར་འབྲེལ་ལམ་ཤུགས་ཆེ་བྱུང་ཡོད་ན་ཡང་། རྒྱ་ནག་གི་ཡི་གེ་བོད་ལ་བསླབ་རྒྱུ་གི་སྲོལ་བཙུགས་མེད་པ་གི་སྐོར་སོགས་བཀའ་སློབ་འདི་འདྲ་ཟིག་གནང་གི་འདུག། ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དང་ཨ་ནི་འབྲེལ་བ་བཞག་ཡོད་རེད། ཨ་ནི་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས། རྒྱ་བོད་གཉིས་ཡང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ལ་རྒྱ་ཡིག་བཙུགས་ཡོད་མ་རེད། བོད་ལ་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། ཨེ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ད་དབྱངས་དང་གསལ་བྱེད་ཀྱི་ཐོག་ནས་མར་འགྲོ་ཡག་གི་ཡི་གེ་འདི་དཔེ་བལྟས་ནས་ང་རང་ཚོ་བོད་པའི་བོད་ཡིག་འདི་ཨེ་ནི་བཟོས་པ་རེད། དེ་ནས་ཨེ་ནི་རྒྱ་བཟའ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་བོད་ལ་ཡ་རྒྱ་ནག་གི་སྒོམ་ཆེན་པ་འདི་འདྲའི་མང་པོ་ཕེབས་ཡོད་རེད། ཨེ་ནི་སྐབས་གཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་གར་གྱི་སློབ་དཔོན་ཀ་མ་ལ་ཤཱི་ལ་གི་རྗེས་འབྲང་ཨེ་ནི་ང་ཚོ་བོད་རིགས་ལེགས་སྦྱར་དང་དེ་ཚོ་ལ་ད་སློབ་སྦྱོང་བྱེད་མཁན་གཅིག་གི་སྡེ་ཚན་གཅིག་འདི་ཕྱོགས་གཅིག་ལ་བཞུགས། ཨེ་ནི་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕྱོགས་གཅིག་ལ་བཞུགས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དཀྱིལ་དེ་བཞུགས་བྱས། ཨེ་ནི་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་ཆོས་རྒྱལ་གྱི་ཐུགས་རེ་རུ་འདི་གནང་བ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་བོད་པའི་ཆོས་པ་ཚོ་དང་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕར་ཚུར་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་གྲ་སྒྲིག་གནང་འདུག་ག། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་ང་ཚོ་བོད་པ་ཚོས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོའི་སྐོར་དེ་མང་པོ་ཅིག་བོད་ཀྱིས་ད་གསུང་ཡག་ཡོད་རེད། ཨེ་ནི་ཕྱོགས་གཡོན་ངོས་དེ་རྒྱ་གར་རྒྱ་ནག་གི་སྒོམ་ཆེན་པ་ཚོ་དེ་འདྲའི་གི་སློབ་སྦྱོང་ཞེ་དྲག་མེད་པ་བྱས་སྒོམ་རང་རྒྱབ་བསྡད་ཡག་ཅིག་གི། ཨེ་ནི་སྒོམ་ཆེན་པ་ཚོ་ཨེ་ནི་བཀའ་འདྲི་གནང་དུས་སྒོམ་ཆེན་པ་ཚོ་ང་ཚོ་སྒོམ་རྒྱག་ཡག་དེ་གཙོ་བོ་མ་གཏོགས་དེ་འདྲའི་སློབ་སྦྱོང་བྱེད་ཡག་དེ་མེད་གསུངས་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་གི་སྒོམ་ཆེན་པ་ཚོ་ད་བྱས་ན་ང་ཚོ་བོད་པ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དུ་སྒོམ་རྒྱབ་བསྡད་པ་གཅིག་པོ་གིས་འགྲིག་གི་མི་འདུག། ཁྱེད་རང་ཚོ་རྒྱ་ཡི་མཁན་པོ་ཚོ་རྒྱ་ནག་ལ་མར་ལོག་ཐལ་རོགས་གནང་ཟེར་ནས་ཞུས་པ་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་དེ་དུས་ད་ནཱ་ལེནྡྲའི་མཁས་པའི་གྲས་ཆགས་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་ནས། ཨེ་ནི་བོད་ལ་ཡ་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ། གང་ལྟར་རྒྱ་གར་མཁས་པའི་བཞེད་གཞུང་དྲི་མ་མེད་པ་ད་འདི་ཨེ་ནི་ང་ཚོ་བོད་ལ་བཙུགས་དགོས་ཀྱི་འདུག་འདུག་ཟེར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་ཁྱེད་རང་ཚོ་བོད་ལ་ཡ་ཁྱེད་རང་ཚོ་ཨེ་ནི་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་བོད་ཡིག་ཟུར་དུ་འདུག་ག། རྒྱ་ཡིག་བསླབ་དགོས་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སོ་སོ་བོད་ཡིག་ཞིག་ཡོད་པ་ཡིན་དུས་ཙང་ནས་ད་ཅིག་རྒྱ་གར་གྱི་བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ཐེ་བའི་བཅོམ་ལྡན་འདས་རང་གི་ད་བཀའ་འགྱུར་གཞུང་དེ་ཚོ་ཐེ་བའི་ཨེ་ནི་བསྟན་འགྱུར་གྱི་གཞུང་མང་པོ་ཅིག་ཨེ་ནི་བོད་ཡིག་ནང་ལ་བསྒྱུར་ཡག་ཅིག་བྱུང་བ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།